ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ཚིག་མཛོད་མཉེན་ཆས་སྒྲིག་སྟེགས་ནང་ནས་ད་ང་ཚོ་ཚིག་མཛོད་སྒྲིག་པའི་སྐབས་སུ་དེའི་ནང་ལ་རྒྱུ་ཆ་ག་འདྲ་ཟིག་བྱས་ནས་གྲ་སྒྲིག་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་ཅིག་དང་། དེ་ནས་དང་པོ་དེ་ངས་ཚིག་མཛོད་དེ་རྣམ་པ་ག་རེ་འདྲ་བོ་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་ཅིག་ཡིན། ཨ་ནི་ད་ཚིག་མཛོད་དེ་བཟོ་ཚར་དུས་ན་ང་ཚོ་བོད་ཡིག་ནང་ང་བྲིས་ན་ཆོག་གི་འདུག་འདྲ་པར་ཡོད་ན་རང་གི་འདོད་པ་ལྟར་དུ་བཞག་ཆོག་གི་འདུག་ཟེར། དེ་ནས་ངས་དཔེ་མཚོན་གྱི་ཆེད་དུ་འདི་ཅིག་ད་འདི་དཔེ་མཚོན་ཡིན་མ་གཏོགས་ཡང་འདི་ཡང་ཁོ་རང་ཚིག་དོན་འདི་ཚོ་འབྲེལ་བ་ཡོད་མེད་ད་ཅི་རིགས་ཡིན། དཔེ་མཚོན་ནང་ནས་ཞུ་བ་ཡིན་ན་འདི་འདྲ་བོ་གཅིག་དང་། དེ་ནས་འདི་ཁོ་རང་ཁྱད་ཆོས་བོད་ཡིག་དང་དབྱིན་ཇི་ཡང་ན་རྒྱ་ཡིག་ལ་སོགས་པ་སྐད་ཡིག་ཤན་སྦྱར་བྱས་ནས་བཞག་ཆོག་གི་འདུག་དེ་འདྲ་གཅིག་དང་ཚང་མ་བོད་ཡིག་ནང་བསྒྱུར་ཆོག་གི་འདུག་འདི་གི་ཐ་སྙད་དེ་ཚོ་ཚང་མ་དང་དེ་གི་ཁོ་རང་གི་སྒྲིག་འགོད་ནང་ལོགས་ཀྱི་སྐད་ཡིག་དེ་ཚོ་བོད་ཡིག་ནང་བསྒྱུར་ཆོག་གི་འདུག་དེ་འདྲ་གཅིག་དང་དེ་ནས་རྩ་དེ་ན་བཙལ་བའི་སྐབས་སུ་ཨ་ནི་མ་ཚིག་དང་ཁོ་རང་གི་དེ་ཚིག་འབྲུ་གཉིས་ཆ་གི་ནང་ནས་བཙལ་ཐུབ་ཀྱི་འདུག་དེ་ཁོ་རང་གི་ཁྱད་ཆོས་གཅིག་དང་། དེ་ནས་ཁྱད་ཆོས་གཅིག་ཡོད་པ་དེ་ཁོ་རང་གི་ནང་ལ་ང་ཚོ་གི་འདྲ་པར་བཞག་ཆོག་གི་འདུག་ཨ་ནི་འདྲ་པར་དེ་འདི་ཡིན་ན་ཁོ་རང་དང་འབྲེལ་བ་ཡོད་མ་རེད། ཡིན་ན་ད་ཁོ་རང་གི་འབྲེལ་ཡོད་ཀྱི་འདྲ་པར་ནང་དོན་དང་མཚུངས་པའི་གི་འདྲ་པར་དེ་ཡང་བཞག་ཆོག་གི་འདུག་ཨ་ནི་སྐད་ཡིག་གཉིས་ཤན་སྦྱར་བྱེད་ཆོག་གི་འདུག་ཟེར། དེ་འདྲ་གཅིག་དཔེ་མཚོན་གྱི་ལམ་ནས་ཞུ་བ་ཡིན། དེ་ནས་ང་ཚོ་གི་ད་ནང་གི་རྒྱུ་ཆ་རྩོམ་སྒྲིག་བྱེད་པའི་སྐབས་སུ་ཨ་ནི་ངས་ང་ལྟ་བུ་ཡིན་ན་མ་ཚིག་ཟེར་བ་ཟིག་དང་ཚིག་གཤིས་ཚིག་འབྲུ་དཔེར་བརྗོད་ཟེར་ནས་དེ་འདྲ་ཟིག་བྱས་ནས་གྲ་སྒྲིག་ཡོད། ཚིག་གཤིས་ཟེར་བ་དེ་ང་ཚོ་གི་ད་བྱ་ཚིག་རྒྱན་ཚིག་གང་ཡིན་པ་དེ་ཚོ་ཚང་མ་དེ་ང་ཚོ་གི་ཚིག་རེ་རེ་ག་ད་འབྲུ་ཟེར་བ་དེ་བྱ་ཚིག་ཡིན་པ་དང་། འོ་དེ་འདྲ་བོ་གི་ཚིག་གཤིས་ཟེར་བ་དེ་དེ་ཡིན། དེ་སོ་སོ་གི་བཞག་ན་འགྲིག་གི་འདུག་མ་བཞག་ན་འགྲིག་གི་འདུག་ཡིན། དེ་ནས་ཡང་ཚིག་རེ་རེ་ལ་ཡང་ང་ཚོ་གི་ཚིག་དོན་མ་འདྲ་བ་ད་གི་10་ནས་20་30་བར་དུ་ཡོང་སྲིད་པ་རེད་གོ། དེ་འདྲ་ཡིན་དུས་ན་དོན་མ་འདྲ་བ་དེ་ཚོ་ཚང་མ་དེ་རེ་རེ་བྱས་ནས་འདི་ལྟར་དུ་བྱས་ནས་བཞག་ན་ཡང་འགྲིག་གི་འདུག་དེ་འདྲ་གཅིག་དང་དེ་ནས་ད་འདི་ང་ཚོ་གི་མཉེན་ཆས་ཁོ་རང་གི་ནང་ནས་འདེམས་གསེས་བྱེད་པའི་སྐབས་སུ་འདི་རེད། ད་ཚིག་ཁོ་རང་གི་རྩོམ་སྒྲིག་བྱེད་ས་གི་ཚན་པ་གཅིག་དང་ནང་དོན་གི་ཚན་པ་གཅིག་དང་། དེ་ནས་ཁྱེད་རང་ང་གང་དགོས་པ་དེ་ཚོ་ཚང་མ་དེ་འདི་ནང་མ་ར་གི་ད་རྟགས་བརྒྱབ་ན་འགྲིག་གི་འདུག་ཟེར། ཨ་ནི་འདི་རེ་རེ་ནས་ངོ་སྤྲོད་བྱས་ན་ཡང་འགོར་འགྲོ་གི་འདུག་དེ་འདྲ་ཅིག་བྱས། དེ་ནས་ཞིབ་ཚགས་པོ་སྒྲིག་སྟངས་དེ་ཡང་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་གཅིག་དེ་ནས་ད་རྒྱུ་ཆ་རྩོམ་སྒྲིག་བྱེད་སྟངས་དེ་རྩ་བའི་ཆ་ནས་འདི་འདྲ་བོ་ཅིག་རེད་ཟེར། དེ་ནས་རྩོམ་སྒྲིག་བྱེད་ས་གི་མཉེན་ཆས་ཡིན་ན་ཨེག་སེལ་ཡིན་ན་ཡག་ཤོས་འདྲ་བོ་རེད་འདུག་ཡིན་ན་ཡང་རང་ཉིད་ཀྱི་འདོད་པ་ལྟར་དུ་རང་ལ་གང་བདེ་ན་དེ་ལྟར་དུ་བསྒྲིགས་ན་ཆོག་གི་འདུག་ཟེར། རྩ་བའི་ཆ་ནས་ཚིག་གི་གོ་རིམ་འདྲ་བོ་སྒྲིག་སྟངས་དང་ཨ་ནི་རིམ་པ་འདྲ་བོ་དེ་རྣམ་གྲངས་འདྲ་བོ་དེ་འདི་འདྲ་ཟིག་དགོས་ཀྱི་འདུག་ཟེར་ནས་ཨ་ནི་དེ་གི་ངོ་སྤྲོད་མདོར་བསྡུས་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།